ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་time pass རེད་ལོ། Time pass vlog རེད། ད་དེ་རིང་ང་དང་ངའི་རོགས་པ་འཆི་མེད་ཡོད། ང་ཚོ་གཉིས་ཡང་སྨན་རྩིས་ཁང་ཅིག་འགྲོ་དགོས་ཡོད། སྨན་རྩིས་ཁང་ལ་སྨན་ཅིག་ནི། ཨ་ནི་ང་ཚོ་མོན་གྷོ་ལ་ཟ་ཁ་འགྲོ་ཡ་རེད་ལ་ཞིང་། ཟ་ཁ་འགྲོ་ཡ་རེད། ཁ་ཚ་བོ་རེད། ཟ་ཁ་འགྲོ་དགོས་བསམ་སོང་ར། ཨ་ནི་ཡང་ངས་བརྙན་ཐུང་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་། ཨ་ནི་ཁ་སང་ངས་ད་མོན་གྷོ་གི་vlog མ་རྒྱག་ནས་ཅིག་རྒྱུན་རིང་པོ་འགྲོ་ཅིག་འགྲོ་ས། ཨ་ནི་འདི་བཞིན་ད་ག་སེ་བརྙན་ཐུང་ཆུང་ཆུང་ཞིག་randomly ར། ཨ་ནི་ལ་ས་ངས་ད་ལྟ་time pass vlog རེད་ལ་ས། ཨ་ནི་ཁྱེད་ཚོ་time pass བྱེད་རོགས་གནང་ལ་ཞིག་ར། ཨ་ནི་གཟིགས་རོགས་གནང་། ཨ་ནི་ངས་ད་ལྟ་བརྙན་ཐུང་རྒྱག་རྒྱག་ཆོག་གོ་མོ་པའི་སྒུག་བསྡད་ཤག་ད་ལྟ་ང་ལ། Okay, ཨ་ནི་stay tuned. དེ་མོ་དེ་སྒུག་བསྡད་ཤག་དེ་སྒུག་བསྡད་ཤག་ང་ཚོ་དེ་late ལ་སེ་ལྟ་བ་ཡིན་དེ་མོ་དེ་ང་ཚོ། ང་ཚོ་འདི་ཀེམ་སྒོ་ནས་སྦག་སྦག་ཞོན་འགྲོ་རེད། སྤུན་ཀྱག་བུ་ཡི་སྦག་སྦག་ཀེམ་སྒོ་ལ་བཞག་ཡོད་ས། ད་ང་ཚོ་གཉིས་འགྲོ་དེ། ཁ་ཆེ་ང་ཚོ་གཉིས་ད་ལྟ་ལ་ས་ངེད་གཉིས་ལ་ང་ཚོ་གཉིས་ཀྱི་སྦག་སྦག་འདི་སྤུན་ཀྱག་བུ་ཡི་ཀེམ་སྒོ་ལ་བཞག་འདུག་ཨ། འདི་མི་ང་ལ་སྤྲད་ནས་འགྲོ་སོང་། ད་ང་ཚོ་གཉིས་ཀེམ་སྒོ་ནས་སྦག་སྦག་ཞོན་འགྲོ་རེད། འདི་ང་ཚོ་གཞིས་གྲོང་བདུན་པ་གི་ག་ལི་རྣམ་པ་གསུམ་པ་རེད། འདི་ག་ལི་རྣམ་པ་གསུམ་པ་རེད། འདི་ང་ཚོ་ག་ལི་རེད། སྦག་སྦག་མེད། ཨོ་ཀེ་ནི་ཟེར་ན། སྦག་སྦག་ཡར་ད། འདི་ང་ཚོ་ཀེམ་ཁ་སི་ར་ན་ལི་འདི་བཟོས་རེད། འདི་ན་ད་འདི་ནི་ན་ལི་བསྟན་ས། ད་ང་ཚོ་ཡི་འདི་ག་ལི་རྣམ་པ་གསུམ་པ་བཟོས་ས་རེད། གཉིས་པ་བཟོས་ས་རེད། ད་དང་པོ་བཟོས་འོ་ར། འདི་བྱས་ནས་ང་ཚོ་ག་ལི་རྣམ་པ་དང་པོ་བཟོས་ཡ་འདི་བྱེད་དུ་མི་འདི་ག་ལི་རྣམ་པ་དང་པོ་ཡི་ན་ལི་བཟོས་ཡ་བྱེད་དུ་མི་འདི། ཨ་ནི་ང་ཚོ་ཏ་རིག་1་ལ་ནི། ད་ང་ཚོ་གཞིས་གྲོང་བདུན་པ་གི་concert རེད། Fundraise concert རེད། ཨ་ནི་སྐུ་མཁྱེན་མོན་གྷོ་ལ་བཞུགས་མཁན་དེ་ཚོ་ཨ་ནི་ཕེབས་རོགས་གནང་ལ་ཡ། ཕེབས་རོགས་གནང་། གང་མང་ཕེབས་རོགས་གནང་། གཟིགས་མོ་ཡག་པོ་ཡོད་རེད། གཞས་གཅིག་ལ་གཅིག་ཡག་ཡོད་རེད། ཕྲུ་གུ་ཆུང་ཆུང་ཆེན་པོ་ད་ ཚང་མ་ཡོད་རེད། ཕེབས་རོགས་གནང་། ཨོ་ཀེ། ཨོ་ཀེ། ཨ་ནི་ཚང་མ་ཧིན་དི་ཡོད་ད། ཧིན་དི་ད་ཧིན་དི་ད་ཚང་མ་ཡོད་ད། ཨིན་ཇི་གཞས་བཏང་མཁན་དཔེ་ཡག་པོ་རེད་ར། ཚང་མ་ཕེབས་རོགས་གནང་། ཏ་རིག་1་ལ་སྒེར་ཊམ་ལ་སྒུག་སྡོད་གོ། སྒུག་སྡོད་གོ། སྒེར་ཊམ་ལ་སྒུག་སྡོད་གོ། ལོག་ནང་ལ་ཤོར་ལོ་ལ། ཨོ་ཀེ། ཨ་ནི་stay tuned. ཨ་ནི་ད་ང་ཚོ་སྨན་རྩིས་ཁང་རེད། ང་ཚོ་དགོན་པ་གི་སྨན་རྩིས་ཁང་རེད། སྨན་རྩིས་ཁང་གཉིས་ཡོད་རེད་གཞིས་ཆགས་ལ། གཅིག་དགོན་པ་སྨན་རྩིས་ཁང་། གཅིག་ཀེམ་གསུམ་པ་རེད། འདི་ལ་ཡ་བིལ་བྱེད་ས་རེད། སྨན་ལ་བྱེད། འདི་ཀམ་ར། འདི་ལ་སྨན་ལེན་ས་རེད། ཁ་ཤས་ད་རེས་འཁྱག་ཤོར་ཡ། प्रसाद मिल गया ना, प्रसाद मिल गया। ཉི་མ་15་ལ་प्रसाद ལེན། ཉི་མ་15་ལེན་པས། ཉི་མ་15་ལེན་པ། ནང་ལ་ཉི་མ་10་ལྷག་དེ། ག་ལ་ཕེབས། ཉི་མ་15་ལེན། ནང་ལ་ཉིན་གུང་29་ཉི་མ་10་ལྷག་ཞིག་ར། གཞན་པ་ཚང་མ་བཟོ། ཉིན་གུང་འགྲོ་འགྲོ་ཉིན་འདི་ཟ་ཡ་དྲན་པ་ཅིག་འདུག་ཉིན་གུང་རྟག་པར་འཁྱམ་དགོས་ར། སྨན་ཆད་འགྲོ་ར་ནི། ད་དེ་གནམ་གཤིས་ཀྱི་ཡོད་འགྲོ། ཚོགས་ཆོས་ཡིན་ས་རེད། ད་ག་མ་རེད། ད་ང་ཚོ་ཡིན་སྨན་རྩིས་ཁང་ཚར་སོང་། ཨ་ནི་ང་ཚོ་ཡིན་ག་འགྲོ། ད་མོན་གྷོ་འགྲོ། ཇ་ལག་ནང་དེ་དང་གོ། ད་མོན་གྷོ་འགྲོ་རེད། ཨ་ནི་མོན་གྷོ་ལི་ར་ནི་སྙིང་རྗེ་རྒྱག་གོ། ཨ་ནི་ཟེར་ན། ཀྱི་མ་ཀྱི་མ་ཡང་རྒྱག་རྒྱག་ཤོག་ཨོ་ཀེ། ཨ་ནི་stay tuned. ཡང་ཀ་ལ་ཅ་ཤ་མ་ཅིག་གྱོན་ཤོག་ར། ཡང་stay tuned. གཞིས་གྲོང་གསུམ་པ་སླེབས་སོང་། གཞིས་གྲོང་གསུམ་པ་མེད་མེད་མེད། Subscribe, subscribe ལ། Subscribe མ་བྱས་ན། ཨོ་ད་མེད་པ་ཅི་རེད། འདི་ང་ཚོ་གཞིས་གྲོང་གི་ལས་ཁུངས། སྐུ་ངོ་ལས་ཁུངས་བྱས། འདི་ཕ་གི་མཐོང་དང་ཐང་སྟེང་། ང་ཚོ་གི་main སྒོར་གཞས་venue བྱས། ད་བྷ་སི་ཀེ་རྩེ་ས་བྱས་ཚང་མ་འདི་རེད། འདི་ཁ་སང་ང་ཚོ་སབ་ཀོམ་བྱེད་ས་རེད། DYSA གི་ཐང་སྟེང་རེད། ད་རྗེས་ད་ནེག་སི་ཊི་ལྟ་བ་འདི་ནི་གི་རིན་ན་རི་མ་མ་རེད་ལབ་ཤག་ཀ་ཤ་མི་རྩ་ཐུབ་མི་མ་རེད། འདི་ཡང་ཚོ་ཞག་ཟ་ཁང་གསར་པ་རེད་ཤག་འདི་ཆུ་བཞི་སྒང་དྲུག་ཟ་ཁང་ཡིན་ཤག་ཨོ་ཁེ། ད་ང་མོན་གྷོ་འདི་ལ་རྒྱག་ལོ། མ་རེད། ངས་མོན་གྷོ་ནི་ལེག་རྒྱག་ལོ། ལེག་ལེག་སྐད་གྲགས་ཚ་བོ་འདི་ལ་ཤག་ད་དེ་རིང་ང་ཚོ་ཡོད་དེ་ས་མོན་གྷོ་ཤོར་ཀཊ་ནས་འགྲོ་ཤག་མོ་ཡོད་དེ་གཞིས་གྲོང་དང་པོ་ནས་ཁྲིད་དགོས་རེད། ངས་དེ་ནས་ཕར་གཞིས་གྲོང་དང་པོ་ནས་སྐོར་ར་ཅིག་རྒྱག་དགོས་བསམ་ཟེར་ར། བལྟས་དགོས་རོ། ཟེར་ནང་ལམ་ཁ་ནི་སྐྱིད་པོ་དེ་ནས་ཕར་དེ་རྒྱབ་ལོགས་ལ་དེ་ག་རེ། དེ་དགའ་ལྡན་ཁྲི་སྟོང་ཁང་རེད། དགའ་ལྡན་ཁྲི་སྟོང་ཁང་རེད་བསམ་ཟེར་ཟེར་དེ་ཡོད་དོ། འདི་རེད། འདི་ནི་ས་དགའ་ལྡན་ཁྲི་སྟོང་ཁང་རེད། དགའ་ལྡན་ཁྲི་སྟོང་ཁང་རེད། ཤོར་ཀཊ་རེད། ཤོར་ཀཊ་རེད། ཤོར་ཀཊ་ཊུ་མོན་གྷོ་རེད་པ། ཤོར་ཀཊ་ཊུ་མོན་གྷོ་ཡིན་ན་ཡིན་འགྲོ་ར། གཞིས་གྲོང་དང་པོ་ནང་འཛུལ་སོང་ལ། སེ་ཀེན་དང་པོ་རེད། སོ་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 ལ། དབྱངས་ཅན་དགའ་ཚལ། དབྱངས་ཅན་དགའ་ཚལ་ཧ་ནི་ལས་ད་གཞིས་གྲོང་དང་པོ། གཞིས་གྲོང་དང་པོ་ནི་ཧ་ནི་ཧ། དབྱངས་ཅན་ག་རེ་ཡིན་ལས་ད་ཧ་གོ། ང་ཧ་གོ་མེད། ཧ་གོ་ཡིན་ན་ཀོ་མེན་ཊ་རེ་བྱེད་ལས་ད། ཧ་གོ། གཞིས་གྲོང་དང་པོ་ཡི་མིང་ག་རེ་ཡིན་ན་ཧ་གོ་ཡིན་ན་ཀོ་མེན་ཊ་རེ་བྱེད་རོགས་བྱེད་ལ་ཞིག་ཨ་དེ་ཧམ་དུ་མ། གཞིས་གྲོང་དང་པོ་གི་སྤྱི་ཁང་། གཞིས་གྲོང་དང་པོ་གི་སྤྱི་ཁང་རེད་ཤག་འདི་ཊའིམ་པཱས་ཊའིམ་པཱས་ལ་རེད། གཞིས་གྲོང་དང་པོ་ཁོ་རང་རྒྱལ་རེད་ཟེར། འདི་ཊའིམ་པཱས་བི་ལོག་ལ་ཟེར། ཊའིམ་པཱས་ལ་ཤག་དེ་ནས་ཕར་གཞིས་གྲོང་དང་པོ་ནི་བཟོ་རེད། ད་ནི་གཞིས་གྲོང་དང་པོ་འདི་ག་རེ་ར། ཀུ་མ་ལང་ཀ་རེད། ཀུ་མ། ཀུ་མ་ལང་ཀ་ལ་ཅོ། ཀུ་མ་ལང་ཀ་འགྲོ་ར་དེ་ར། ཀུ་མ་ལང་ཀ་དེ་ནས་མར་དེ་ཡོང་ན་མིན་དེ་ཌའི་རེག་ཊི་ལི། ག་རེ་རེད། ཀ་ཏི་རི་ལི་ར། ཕོར་སི་ཛན། ཕོར་སི་ཛན་དེ་ཡང་ཚོ་ཡིན་ན། ཟ་ཁང་ཡིན་ན་མིན་ན་བརྗོད། རྒྱ་གར་ཁ་ལག་ཟ་ས་ཕོར་སི་ཛན་དེ་ཡིན། ཅིག་ལ་ད་སུ་པར་ཡ་སྦྱར་དུ་ཆུག་ཆུག་ད་ཆར་དུས་ལ་དེ་འདྲའི་འགྲོ་གི་མ་འདུག་ལ། ཀུ་མ་ལང་ཀ་འགྲོ་ན་པུ་ར་འདམ་པ་རེད་གི་ཆར་དུས་ལ། འདི་སྨན་ཁང་ལས་ཀྱི་ཧབ་ཏོ་ནེག་སི་ཟླ་བ་ལ་ད་དེ་ནས་ཕར་མ་འགྲོ་བར་འགྲོ་དགོས་ཤག་ཚང་མ་འདམ་པ་འདམ་པ། ད་ང་ཚོ་མོན་གྷོ་ནང་ལ་འཛུལ་སོང་ལ། མོན་གྷོ་བིས། མོན་གྷོ་བིས། ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད། དེ་ཞོགས་ཀས་ནས་ཆར་པ་རྒྱག་འགྲོ་རྒྱག་འགྲོ་རྒྱག་འགྲོ་བྱེད་ཟེར། ཆར་པ་རྒྱག་མི་འདུག་རྒྱག་འགྲོ་རྒྱག་འགྲོ་རྒྱག་འགྲོ་རྒྱག་མི་འདུག་དེ་དང་བར་སོ་རེ་མི་དགའ་མི་དགའ་བར་སོ་རེ་མི་དགའ་མི་དགའ་བར་སོ་རེ་མི་དགའ་བར་སོ། ཚང་མ་སྐྱིད་པོ་ཞིག་ཡོད་པ་ཞིག་ཚོང་ཁང་མང་ཆེ་ད་སྒོ་རྒྱག་ཤག་ཁ་ཤས་ཚོང་ཁང་མང་ཆེ་སྒོ་རྒྱག་ཤག་ཁྱེད་མང་ཆེ་བན་དུ་ཤག་ཨ་ནང་ཚོའི་བན་ཤག་ཁ་ཤས་ནི། ཨོ་དེ་ལཱ་སི་ཊི་ཐར་སི་ཌེ་རེད། ཨོ་མོན་གྷོ་གི་མི་འདི་འདི་རེད། མོན་གྷོ་ང་ཚོ་མི་འདི་ཟླ་བ་གི་ལཱ་སི་ཊི་ཐར་སི་ཌེ་རེད། ཨོ་དེ་ཚོ་མོན་གྷོ་བ་ཛར་བན་རེད། ཚོང་ཁང་ཚང་མ་བན་རེད། ད་ཧོབ་ཕུ་ལི་ང་ཚོ་ཟ་ཁང་ད་བན་མིན་འགྲོ། དེ་ང་མོན་གྷོ་བན་བན་ཁ་ཤས་ཤིག་ཤིག་ལ་ཁ་ཤས་བན་རེད་ཟེར། དེ་རེད། མོན་གྷོ་ལ་ང་ཚོ་དེ་རེད། ཐར་སི་ཌེ་ལཱ་སི་ཊི་ཐར་སི་ཌེ་རེད། བན་རེད། བན་རེད། འདི་མ་ར་ཨ་རེ་ཡིན་ཟ་ཁང་ལས་སུ་ཡ་ཟེར་དེ་མང་ལག་ཤི་མི་འདུག་སྒོ་ཕྱེ་ཤག་ཟ་ཁང་སྒོ་ཕྱེ་ཤག་ཟ་ཁང་སྒོ་ཕྱེ་ཤག་མང་ལག་ཤི་མི་འདུག་མང་ལག་ཤི་མི། ཀ་ན་བ་ལི་ལ་མི་མི་བེ་བ་མི་ལ་སུ་ཨ་མ། ལ་མི་ད། ཏང་ཙི་ཁ་ལག་ཟ་ལས་སོ། པུ་ར་ཕུལ་རེད་ཤག་ནང་ལོགས་ལ། དེ་ང་ཚོ་ཡི་བསྡད་ས་དེ་ལ་ར་ཆུང་ངུ་རེད་ཤག་ནམ་རྒྱུན་རང་གི་ནང་ལོགས་བསྡད་པ་རེད། ནམ་རྒྱུན་ང་ཚོ་ག་བསྡད་པ་ལ་ཅང་འདུག་སོ། ང་ཚོ་འདི་དོ་དེ་རྒྱ་གར་གཉིས་ཀྱི་འདི་དང་འོ་དེ་དེ་མོ་རེད། ད་དེ་རིང་འདི་དེ་ས་མི་འདུག་ང་ཚོ་འདི་དེ་རེད། ཨེ་ཆེ་ད། བའི་བའི་རེད། འདི་ལ་འདི་ཡིན་པ་ད་གི་ནང་ལོགས་ལ་སྐྱུག་ཅིམ། ཁ་ལག་ང་ཚ་ཡིན། ཁ་ལག་ག་རེ་ང་ཡིན་ལ་ན་མི་འདྲེ། ཁ་ལག་ང་ཚ་ཡིན་འདྲེ་འདྲེ་གཉིས། ཨ་ནི་ཅི་ཀེན་གི་ཅི་ཀེན་ཀ་རི་ང་ཡིན་པ། ཅི་ཀེན་ཀ་རི་ཨ་ནི་ཅི་ཀེན་ཧྥ་རའི་བྱོས་རེད། འོ་འདི་ང་ཡིན། ཨ་ནི་ཉ་ང་ཉ་བང་ར་གཉིས་ང་ཡིན། ད་ལྟ་ཁ་ལག་ལི་ར་ནི་ཉ་པར་རྒྱ་ནི་སྟོན་གོ། ཨ་ཟི་རུ་ནང་། ཁ་ལག་ལི་སོ། འདི་ཅི་ཀེན་ཧྥ་རའི་རེད། འདི་བང་ར་ཉ་རེད། འདི་འདྲེ་དང་ཅི་ཀེན་ཀ་རི། ཟས་རེད། འདི་ང་ཚོ་ད་ཁ་ལག་མང་པོ་ཞིག་བཞག་གི་ད། ཡོད་ན་མེད་ན་ཁ་ཚ་བོ་ལ་ཡི་དང་དེ་རེད། ད་དེ་རིང་ང་ཚོའི་ཁ་ཚ་བོ་དེ་ཟ་ག་ལེ་རེད། ཨོ་ཀེ། ཨ་ནི་ད་ང་ཚོའི་ཁ་ལག་ཟ་ཡིན། ཁ་ལག་དེ་ལི་ས་སོ་གུ་དེ་ངས་པར་རྒྱག་གོ་ལེ་ར། ད་ཁ་ལག་ཟ་ཨ་ནི་ངས་འདུག་རྒྱག་གོ་ལོ། ཟི་རུ་ནང་། ད་ང་ཚོ་ཟ་ས་སོ། ད་ཁ་ལག་ཟ་ཟེར་ད་དེ་ནི་བང་ཚོ་སྔ་མོ་ཞིག་ཟ་དེ་མི་ཤ་ལ། མི་ཤ་འདྲ་རེད། ཆར་པ་རྒྱག་གི་མི་འདུག་ད་ད་ད། ཨོ་ཀེ། ཨ་ནི་ཟི་རུ་ནང་ཚང་མ་ལ་ལ་ནི་འདུག་རྒྱག་རྒྱག་བྱེད་གོ། ད་སྟོང་པ་སྟོང་རྒྱག་ད་ང་ཚོ་ཡིན་དེ་ལ་ནི་ཌེ་ཛར་ཟས་རེད། ཌེ་ཛར་ལ་ཤི་སྔ་མོ་ཞིག་ཟས་ད། ཁ་ལག་ཟ་ཟེར་ར་སྔ་མོ་ཞིག་ཟས་སོང་ད། ར་སི་མ་ལའི་ང་རེད། ནི་ར་སི་གུ་ལ་ཆེ། ནི་གུ་ལབ་ཇ་མུན་ཆེ། ང་ཡིན། ནི་ཟས་དང་ནི་ཟས་རེད། ར་སི་མ་ལའི་ཅིག་ཅིག་ཟས། ཨོ་ཀེ། ང་ཚོ་ཡིན་ཟས་ཡིན་པ། ཨ་ནི་ཨིན་སི་ཊ་གྷ་རམ་ལ་མཆོད་པ་ཞིག་ཕུལ་གོ། ཨིན་སི་ཊ་གྷ་རམ་ལ་པར་ཅིག་རྒྱག་འོ་ར། ཨོ་ཀེ། ཨ་ནི་འདི་ཟ་ཨ་ནི་རྗེས་ལ་ནི་ཨ་ནི་འདུག་རྒྱག་གོ། ཟི་རུ་ནང་། ཟི་རུ་ནང་། ང་ཚོ་ཡིན་འདི་ཊེང་ཀི་ག་ཚོད། ཀེ་པེ་སི་ཊི་ག་ཚོད་འདུག་ད་རུ་ཞིག་ལ། ཀེ་པེ་སི་ཊི་ག་ཚོད་འདུག་ཨོ་ཀེ། ཨ་ནི་ཟི་རུ་ནང་། ད་ང་ཚོ་ཡང་ཨའི་སི་ཀྲིམ་ཟ་ཡིན་པ། གང་ཞིག་ཟ་ནི་རུ་ཨའི་སི་ཀྲིམ་འདུག་ཁྱོད་ཞིག་ག་རེ། ཝ་ཊར་མེ་ལོན། ངས་ཞིག་ག་ཞིག་two in one རེད་ཤག་སི་ཊོ་བེ་རི་དང་བྷ་ལེག་ཀ་རན་རེད་ཤག་སི་ཊོ་བེ་རི་དང་བྷ་ལེག་ཀ་རན་རེད་ཤག་ད་ང་ཚོ་ཨའི་སི་ཀྲིམ་ཟ་ལེ་བ། ངས་ཞིག་འདི་ཤག་བྷ་ལེག་ཀ་རན་དང་འདི་སི་ཊོ་བེ་རི་རེད་ཤག་ཁོ་ཁོ་ལ་ཁྱེད་ཤོད་ཞུ་དང་ཤི་ནི་ཤག་ཀ་ལེ་ནི་ཡོད་བྲོ་བ་ཞུ་ཁྱོད་ཞིག་ག་རེ། ཞིམ་མི་འདུག་ལ། ཧ་ལས་ཧ་ལས། ཝ་ཊར་མེ་ལོན་རེད། ཨ་ལས་ཝ་ཊར་མེ་ལོན་དང་བ་དེ་ལྗང་གུ་དེ། པི་སི་ཏ། ཝ་ཊར་མེ་ལོན་དང་པི་སི་ཏ་རེད། ང་ཚོ་ཨའི་སི་ཀྲིམ་ཟ་དེ་མ་ཆུ་ལོ་ཆར་པ་སིབ་སིབ་དེ་སྐྱ་དེ་ཤི་ར། ཨ་ནི་ཡང་ཨའི་སི་ཀྲིམ་ཟ་འགྲོ་བཟོ་འོང་ཞེས་ཨའི་སི་ཀྲིམ་ཟ་དེ། ཧི་གོ། ཨ་ཧ་ལ་ད། ཇུ། ཨ་ནི་གོ་ལ་ཟ། ཨ་ནི་ཟ། ཅི་ག་ཤ། ཨོ་ཀེ། ཨ་ནི་ཟི་རུ་ནང་ད་ང་ཆར་པ་ཆེ་རང་ཚོའི་འདི་ནི་འབྲུ་ར་ནི་དེ་གི། ཀེམ་གསུམ་པ་ལི་ར། ཀེམ་གསུམ་པ་ལི་ར་སྙིང་དུ་རྒྱག་གོ། འདི་ང་ཚོ་འདི་རེད་མོན་གོ་འདི་མི་ཤྲ་པེ་ར། བིག་མི་ཤྲ། ཨོ་ཀེ། ཨ་ནི་སི་ཊེ་ཊིའུན། ང་ཚོ་ཀེམ་གསུམ་པ་ལ་སླེབས་པ། དེ་རིང་ལ་པིང་གཏོང་ཡ་སྒོ་རྒྱག་ཤི། ང་ཚོ་ལ་པིང་ཟ་ཡ་མི་འདུག་འདི་ནི་ང་ཚོ་ནང་ལོག་འགྲོ་ཡ་ཡིན། མོ་ད་ལྟ་བའི་ཆུ་ཉོ་འགྲོ། འདི་པར་དུ་ཆུ་ཉོ་འགྲོ་སོང་ཁག་མི་ལེན་པ། ཆུ་ཉོ་འགྲོ་སོང་ཨ་ནི་ང་ཚོ་དེ་ནང་ནས་མི་འདྲ་པ་ང་ས་མི་འདྲ་པ་ཉོས་ནི་ཁྱི་འགྲོ་ཡིན་པ། ལ་པིང་ར་མ་སོང་། རེད་ང་ཡོད་མ་རེད། ང་ཡོད་རེད་ང་ཡོད་ལོ་ང་ས། ཁྱི་ཁྱི་ལ་མེད་པུ་པུ་ལ་གཉིས་ཐམ་པ། ཁྱི་ཡིན་ལེ་ང་ཡོད་མ་རེད་ད་ཁྱི་འགྲོ་རེད་ང་ཡོད་མ་རེད་ལ་ས། ང་མི་འདུག་ར་མོ་ཁྱི་འགྲོ་ཡིན་ལ་ས། ཨ་འུ་ཟ་བ་ལ་ས་ཁྱི་འགྲོ་ཡིན་ལ་ས། ཁྱི་ཡ་ག་དེ་ང་ལས་ང་ནི་ང་རེད་བསམ། ཅིག་ངས་ང་ཟ་ཟ་ང་མི་འདུག་ད་མོ་རང་ཁྱི་འགྲོ་གི་ལ་ད། ཨ་འོ་དེ་པར་སལ་བྱེད་དུས། འདི་ནས་ནི་ང་ཚོ་ནི་ནང་ལོག་འགྲོ་རེད་དེང་ལ་པིང་འདྲ་མ་སི་ད། ད་ང་ཚོ་ནི་དེ་དགོན་པ་ཡེ་ནི་ཤོར། དགོན་པ་ལ་ཀིམ་ཅི་སོང་དོ་ཟ་ཡིན་ན། ཤོར་རེད། ཀོ་རིན་ཁ་ལག་དོ་ན་ཧ་གོ་རེད་ཨ་ཞེ་པ་ད་མོ་འགྲོ་ན་ག་ཡིན་མ། ང་ན་ག་ཡིན་མི་འདུག་ཀིམ་ཅི་དོ། ཀིམ་ཅི་སོང་དོ་ལ་ཤོར་ལོ་ཀིམ་ཅི་སོང་དོ་ཟ། ངས་ཟ་ར་ཡིན་ཏེས་ལའོ། ཀིམ་ཅི་སོང་དོ་ཀིམ་ཅ་ཤག་པའི་ཁི་ནི་ཤོར་ལོ་ཤག་པའི། ང་དེ་ད་པུ་ཅ་ར། ཡ་ནི་ང་ཚོ་ར་ཙ། པི་ནཊ་བ་ཊར་འགྲོ་ད་ནི་ཉོ་ལེན་པ། དགོན་པ་ལ་སླེབས་ཡིན། དགོན་པ་ཡི་ཚོང་ཁང་ལ། འདི་སྒོ་མང་གི་ཡིན་ཟེར། སྒོ་མང་། སྒོ་མང་ཤོ་རུམ་ཟེར། ཀྱང་ཡོང་ད། མོ་དེ་རིང་ཀོ་རིན་བྱས་ཤག་དེ་རིང་མོ་ཀོ་རིན་བྱས་ཤག་ཟེར་ཤག་ད་ ད་ཚར་སོང་ཅ་ལག་ཉོས་ཚར་སོང་། ང་རང་མ་ཤེས་ང་ག་རེ་སྤུ་གུ་ཅ་ལག་སྤུ་གུ་ཟས་ཤི་ར། ཡ་ཀུ་ཉོས་ར། ཁོ་ཚོ་བིས་ཀིཊ་ཉོས་ར། སློབ་གྲྭ་ལ་ཅིག་བསྐུར་དགོས་ད། མ་ལས་དོན་ཅིག་ཟས་དུ་རེད། འོ་དེ་རེད་ཤག་ཨ་ནི་མོ་ཡིས་ཉོས་སོང་། མོ་ནི་དེ་རིང་ངེད་ཀྱི་ཀིམ་ཅི་དང་ཨ་ནི་ཁ་ཚོ་སི་པའི་སི་ནུ་ཌལ་ཉོས་སོང་། ཨ་ནི་ཚར་སོང་། ང་ཚོ་འདི་ནས་བི་ཌིའོ་མཚམས་བཞག་བཞག་གི། ཨོ་ཀེ། ཨ་ནི་ཚང་མ་ལོ་ལ། གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། དེ་རིང་གི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ། དེ་རིང་གི་བརྙན་ཐུང་ང་ད་རང་མཚམས་བཞག་ཡིན། ཕལ་ཆེར་འདི་ནས་ཆར་པ་རྒྱག་འདུག་ཡང་མ་བབས་རང་ལམ་སང་ནང་ལོག་འགྲོ་ཡིན་པ། འོ་ཅི་ནི། ཨ་ནི། Stay tuned for my next video and thank you for watching. གི་ལ། Subscribe my channel ལ་ད། ཡ་ཡ་གི་ལ། ཨོ་ཀེ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨོ་ཀེ། ཚེ་རིང་། བའི། བའི། ནེག་སི་ལྷག་དཀར་ལ་མཇལ་གོ། ནེག་སི་ལྷག་དཀར་ལ་མཇལ་གོ། ནེག་སི་ལྷག་དཀར་མོ་ལས་རེད། ནེག་སི་ལྷག་དཀར་ལ་ང་འགྲོ་ཡ་རེད། ཚང་མ་ང་འགྲོ་ཡ་རེད། ལམ་འགྲོ་ལྟ་ནི་ཕེབས་ཤོག་ཨོ་ཀེ། ཨོ་ཀེ། ཨ་ནི་ཚེ་རིང་། བའི།